ད་འདི་འགྲེམས་སྟོན་ཁང་འདྲ་བོ་ར། གནའ་བོའི་ཁང་པ། ཞྭ་མོ་དང་པགས་པ་དང་སྣོད་ཆས་ཀྱི་རིགས་དང་། དེ་འདྲ་འདྲ་མི་འདྲ་འདུག་ད་འདི་ཚང་མ་ལུག་པགས་འདྲ་བོ་དང་ནི་ཕོར་པ་འདྲ་བོ་དང་ཐུར་མ་འདྲ་བོ་དང་འདྲ་མི་འདྲ་འདུག་ཁང་པ་ཁོ་རང་ཡང་རྙིང་པ་འདྲ་བོ་རེད་ཤག་ལྷམ་རྙིང་པ། སྒམ་རྙིང་པ། སྒ་རྙིང་པ། और कहाँ है? वो वहाँ। इसमें है। དེ་ཚང་མ་རྙིང་པ་འདྲ་བོ་འདུག་ད་ལྟ། འདི་ཁང་པ་འདི་ཚོ་ཚང་མ་རྙིང་པ་འདྲ་བོ་འདུག་ཕར་ཕྱོགས་དེ་ཁང་པ་ཡང་རྙིང་པ་འདྲ་བོ་འདུག་འདི། ད་འདི་ན་གློག་མི་འདུག་དེ་རིང་། རྙིང་པ་ཅ་ལག་རྙིང་པ། གོན་ཆས་རྙིང་པ་འདྲ་བོ། ཐོང་ཤོག་རྙིང་པ་འདྲ་བོ། ཚོ་ཡག་པོ་འདུག་ཨ། ཅ་ལག་རྙིང་པ་ཉུང་ཉུང་དེ་འདྲ་ཡིན་ན་ཡང་ད་ཁོང་ཚོ་གི་དགའ་རེད་འདུག་ཨ། དེ་ཚོ་འདུག་ཉར་གསོ་བྱས་ནས་འགྲེམས་སྟོན་ཁང་བཟོས་ནས། ཨ་ནི་གཅིག་ནས་རིག་གཞུང་རྙིང་པ་བསྟན་ཡོད་པ་ཉར་ཡོད་པ། གཉིས་ནས་ཡང་ཡུལ་སྐོར་སྤྲོ་འཆམ་པ་དེ་ཚོ་ལ་བསྟན་ནས་པེ་ཤག་ཅིག་རག་འདུག་ཁེ་ཕན་མང་པོ་འདུག